ཨོ་ཡ། ད་དེ་རིང་གི་ད་བརྗོད་བྱ་དེ་ཨ་ནི་ཟས་ཀྱི་ཐོག་ལ་ཡིན། ད་འཕྲོད་བསྟེན་གྱི་ཐོག་ལ་རེད་བ། ཟས་ཀྱི་འཕྲོད་བསྟེན་ཐོག་ལ་ཡིན། ད་དེ་སྤྱི་བཏང་གི་ཟས་ཀྱི་ཐོག་ལ་བཤད་ཡ་ཅིག་ཡོད་དེ། དེ་མཇུག་མ་བཤད་ཡ་བྱས། ད་དེ་རིང་དམིགས་བསལ་གྱི་ད་ཞོགས་ཟས་ཞིག་འདུག་བ། ཨིན་ཇི་སྐད་བྱས་པ་ཡིན་ན་བྷི་རེག་ཕ་སི་ཟེར་ཡ་ཞིག་འདུག་བ། ཨོ་དེའི་ཐོག་ལ་ཡིན་ད། ད་དེའི་ཐོག་ལ་ཡིན། དེ་ངས་ག་རེ་ཟེར་ན། ད་དེ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་འཕྲོད་བསྟེན་ཐོག་ལ་ཁ་སང་བདུན་ཕྲག་སྔོན་མ་ལ་ཞུས་པ་ནང་བཞིན། འཕྲོད་བསྟེན་ཐོག་ལ་ཏན་ཏན་ང་ཚོ་ད་ག་རེ་ཟེར་དགོས་རེད། འཐུས་ཤོར་འགྲོ་གི་འདུག་འཐུས་ཤོར་ཕྱིན་ཤག་ད་ལྟ་ལ་ཡང་འགྲོ་བཞིན་པ་རེད་ཤག་དེ་འདྲ་ཡིན་ཙང་ཨ་ནི་ཟས་ཀྱི་ཐོག་ལ་ཡ། ད་ངས་མང་པོ་ཅིག་ད་ངོ་ཤེས་པ་མང་པོ་ཅིག་གིས་ཁོ་ཚོས་ཟས་ཟ་སྟངས་དེ་མཐོང་རེད་བ། ཨ་ཁ་ད་དེ་དཔེ་འཕྲོད་བསྟེན་ཞེ་པོ་གནོད་ཀྱི་རེད། དེ་གཟུགས་པོ་ལ་ནད་ན་ཚ་སྡུག་ཅག་དེ་འདྲ་ཡོང་གི་རེད་བསམ་བྱས། ཨོ་དེ་འདྲ་བྱས་ནས་ག་རེ་ཟེར་དགོས། ད་ཅིག་སེམས་ཁྲལ་ར་བྱུང་། དེ་འདྲ་ཡིན་ཙང་ད་དེ་རིང་བཤད་ཡ་དེ་སྤྱི་བཏང་གི་ཟས་ཀྱི་ཐོག་ལ་མ་ཡིན་པ་བྱས། དམིགས་བསལ་གྱི་ད་ཞོགས་ཟས་ཐོག་ལ་ཡིན་ད། བྷི་རེག་ཕ་སི་ཐོག་ལ། ད་ངས་མཐོང་ཡ་དེ་ག་འདྲས་མཐོང་ཟེར་ན། ཨ་ནི་ཞོགས་ཀས་ད་མི་མང་པོ་ཅིག་གིས་ད་མང་ཆེ་ཅིག་རེད་ཤག་ཞོགས་ཀས་ལམ་སང་ཨ་ནི་ཅིག་བག་ལེབ་དང་ཨ་ནི་སྒོ་ང་ཟ་གི་འདུག་སྒོ་ང་བརྔོས་བྱས། ད་དེ་ཡག་པོ་ཁྱོན་ནས་ཡོད་མ་རེད། ད་དེ་སྒོ་ང་དེ་མང་པོ་ཟ་དུས་ཨ་ནི་ཞོགས་ཀས་ཆག་ཆེན་ཁོ་རང་སྒོ་ང་བརྔོས་བྱས་དེ་འདྲས་ཟ་ཡོང་དུས་སྒང་ལ། ད་སྒོ་ང་ནང་ལ་ཨ་ནི་དེ་ཞེ་པོ་ཅིག་ཡོད། ད་ཁོ་ལེ་སི་ཊོ་རོལ་ཞེ་པོ་ཅིག་ཡོད་རེད། ཁྲག་ཚིལ། དེ་ནི་ཁྲག་ཚིལ་དེ་ཡར་རྒྱས། ཨ་ནི་སྙིང་རྩ་འགག་ཡ་དང་། ཨ་ནི་སྙིང་གི་ན་ཚ་ཡོང་ཡ་དང་། ད་ཁྲག་ཤེད་ཡོང་ཡ་དང་། ད་དེ་འདྲའི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ན་ཚ་ཞེ་པོ་འབྱུང་གི་འདུག་བ། དེ་འདྲ་ཡིན་ཙང་དེ་ད་དེ་ཏན་ཏན་ང་ཚོ་དེ་འཕྲོད་བསྟེན་དེ་ཐོག་ལ་ཐུགས་སྣང་གནང་དགོས་འདུག་ད་དེ་མཚམས་མཚམས་ད་ཅིག་སྒོ་ང་བརྔོས་ནས་ཟ་ན་འགྲིག་གི་རེད་བ། སྤྱིར་བཏང་སྒོ་ང་བརྔོས་ནས་མ་ཟ་བ་བྱས་ཆུ་ནང་ལ་ཆུ་ཚོད་བརྒྱབ་ནས་ཟ་ན་ཡང་དེ་འཕྲོད་བསྟེན་ལ་ཡག་ག་ཡོད་ཟེར་གྱི་ཡོད་རེད། བརྔོས་ཡ་དེ་གི་གནོད་ཆེ་ཡ་འདུག་བ། ཨ་ནི་མ་གཞི་སྤྱིར་བཏང་ད་ཆུ་ཚོད་བརྒྱབ་ན་ཡང་དེའི་ནང་ལོགས་ལ་ད་དེ་སྒོ་ང་ནང་གི་སེ་རི་ཟེར་གྱི་ཡོད་བ། ད་དེ་ལ་ཁོ་ལེ་སི་ཊོ་རོལ་ཞེ་པོ་ཅིག་ཡོད་རེད་བ། ཚིལ་དེ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་གཟུགས་པོའི་ནང་ལ་ད་ཚིལ་མང་པོ་ཆགས་ཀྱི་ཡོད་རེད། ད་ཁྲག་ཚིལ་དེ་ཡར་རྒྱས་བྱས་ནས་ད་ན་ཚ་མང་པོ་ཆགས་ཡོང་གི་འདུག་བ། ཨོ་དེ་རེད། དེ་འདྲ་ཡིན་ཙང་ད། ཨོ་དེ་ངས་བྱས་ཙང་མཐོང་ཡ་དེ་དེ་འདྲས་མཐོང་སོང་། ད་མི་མང་པོ་ཞེ་པོ་ཅིག་གིས་ཟ་ཁང་ནང་ལ་ཡིན་ན་ད་ག་རེ་ནི་ཅིག་ཨོམ་ལེཊ་ཟེར་ཡ་དང་དེ་འདྲས་བཟོ་གི་ཡོད་པ་ང་ཚོ། ཨོ་དེ་རྩ་ནས་མཆོད་རྒྱུ་མི་འདུག་དེ་ཡག་པོ་ཁྱོན་ནས་མི་འདུག་ད་འགའ་ཤས་ཀྱིས་གསུང་གི་རེད་བ། ད་ཞོགས་ཟས་ཟ་མ་ཤེས་ག་རེ་རེད། ང་ཚོས་ངས་ཟ་ཤེས་ཀྱི་ཡོད། ཞོགས་ཟས་ཡག་པོ་ཞེ་པོ་ཟ་གི་ཡོད། ངས་རྩམ་པ་ཟ་གི་ཡོད། རེད་རེད། ཏན་ཏན་རེད། རྩམ་པ་དེ་ཁ་ལག་གཞན་དག་ལ་བལྟས་ན། འབྲས་དང་དེ་འདྲས་ལ་བལྟས་པ་ཡིན་ན། ལྟོས་ནས་ཞེ་དྲག་གི་འཕྲོད་བསྟེན་ཆེན་པོ་དང་བཅུད་ཆེན་པོ་དང་ཞེ་དྲག་ཡག་པོ་རེད། ཡིན་ནའི་ད་དེ་ནས་ངས་བཤད་ཡ་དེ་དེ་ལ་བལྟས་ན། ཨོ་ད་གལ་གལ་མ་རེད། ད་གལ་གལ་མ་རེད། ཨོ་ད་ལས་ཁྱོན་ནས་རང་ཁོ་གཉིས་གཉིས་འགྲན་བསྡུར་ཁོ་རང་བྱེད་ཡ་ཡོད་མ་རེད། དེ་རིང་ངས་བཤད་ཡ་གི་དེ་ནི་ད་ཁ་སང་དེ་ཁ་སང་ད་དེ་ཁ་སང་རེད། ཞོགས་ཟས་དེ་དཔེ་མི་སྲིད་པའི་ད་འཕྲོད་བསྟེན་ལ་ཞེ་པོ་ཅིག་ཕན་པོ་ཡོད་རེད། དེ་ང་རང་ཉམས་མྱོང་ཐོག་ནས་ཞུ་གི་ཡོད། ད་དེ་འདྲ་རེད། ད་དེ་འོ་རེད། ད་རེད། སྤྱིར་བཏང་བྱས་ནས་བྱས་པ་ཡིན་ན་རེད་བ། རྩམ་པ་དེ་ནས་རྩམ་དེ་ཞེ་པོ་ཅིག་ག་རེ་ཞུ་དགོས་རེད། ད་ཅིག་བཅུད་ཆེན་པོ་བརྩི་གི་འདུག་བ། ང་ཚོ་བོད་སྨན་ནང་ལ་ཡོད་བ། ང་ཚོ་བཤད་རྒྱུད་ནང་ལ་ཡོད་བ། དཔལ་ལྡན་རྒྱུད་བཞི་གི་བཤད་རྒྱུད་ནང་ལ་ཟས་ཀྱི་མཆོག་ཏུ་ནས་རྙིང་རྩམ་པ་མཆོག་ཟེར་གྱི་ཡོད་རེད། ཟེར་ཏེ་དེ་ཡོད་ཡོད་རེད། དེ་འདྲ་ཅིག་ཡོད་རེད། ཏན་ཏན་ཡོད་རེད། དེ་རེད། དེ་སྤྱིར་བཏང་བྱས་པ་ནི་དེ་འདྲ་རེད་དེ། ཡིན་ན་ཡང་ད་དེ་རིང་ངས་བཤད་ཡ་དེ་ལ་ལྟ་བ་ཡིན་ན། དཔེ་ཁ་གཏད་ཁྱོན་ནས་ཡོད་མ་རེད་ད། ཁ་གཏད་ཁྱོན་ནས་ཆོག་གི་མ་རེད། ཨ་ནི། ངོ་རེད། ད་ངས་ཨ་ལེ་མ་ཤི་སྤྱན་འབུལ་ཅིག་ཞུ་དགོས་རེད་བ། སྐར་མ་ཅིག་ཞུ་བ། དེ་མ་རེད། ངས་ད་ལྟ་ནས། ཨོ་དེ་འདུག་ཨ་ལེ་དེ་ཞུ། ཨོ་རེད། ཨོ་རེད། ད་དེ་ཁྱད་མི་འདུག་དེ་བཟོ་བཅོས་ཤིག་བཏང་མ་ཐུབ་དེ། ཡ་ཡ། ད་དེ་ག་ཡིན་རྒྱུ་བྱེད། ཨོ་ཡ། ད་དེ་རེད། རྣམ་པ་ཚོ་ཟེར་ཡ་དེ་རེད། ད་འདི་ནང་ལ་ག་རེ་ཡོད་ཟེར་ན། འདི་འདུག་བ། ཨོ་མན་ཟེར་ཞིག་འདུག་བ། ང་ཚོ་ད་ཨོ་མན་ཟེར་འདི་སྒམ་ཚིགས་འདི་རེད་བ། སྒམ་ཚིགས། སྒམ་ཚིགས་འདི་ཞེ་པོ་ཅིག་ད། སྒམ་ཚིགས་འདི་གཅིག་བྱས་ད། སྒམ་ཚིགས་གཅིག་བྱས། ད་ཉི་མ་མེ་ཏོག་ཟེར་ཞིག་འདུག་བ། དེ་ཉི་མ་མེ་ཏོག་ཟེར་དེ་ད་ངས་ཉི་མ་དེ་བྱེད་ཀྱི་ཡོད་དེ། དེ་ལས་ཡག་ག་ཞིག་ད་ཅི་ཡ་སིཌ་ཟེར་ཅིག་ཡོད་རེད། ཅི་ཡ་སིཌ་ཟེར་ཅིག་ཡོད་རེད། ཨོ་དེ་ཡག་པོ་ཡོད་རེད། ད་དེ་ནས་ཨང་ཀི་གསུམ་པ་དེ་འདི་རེད། ཕ་ལེག་སིཌ་ཟེར་དེ་རེད། ཡང་དེ་འབྲུ་པའི་ད་དེ་ཚོ་ཕན་ཡོན་དེ་ངས་ཞུ་ལ་བཤད་ཆོག་ཕ་ལེག་སིཌ་ཟེར་དེ་བྱས། ཨ་ནི་ད་དེ་ནས་གཙོ་བོ་དེ་ད་འདི་རེད། ཟས་ཀྱི་གཙོ་བོ་དེ་ཨོཊ་མིལ་ཟེར་དེ་རེད་ད། ཨོཊ་མིལ་ཟེར་དེ་རེད། ད་དེ་ནས་འོ་མ་བྱས། དེ་ནས་རྒུན་འབྲུམ་བྱས་རེད་བ། རྒུན་འབྲུམ་སྐམ་པོ་བྱས། ཨ་ནི་མར་བྱས། ཨ་ནི་དེ་ག་ས་ང་དེ་ང་ཚོ་ངང་ལག་བྱས་རེད་བ། ཀེ་ལ་ཟེར་རེད་བ། ང་ཚོ་བོད་སྐད་ནས་བྱས་ན། འོ་དེ་གས་དེ་ད་མར་ཞིབ་པོ་བརྡུང་དགོས་གོ་ད། དེ་ཞུ་ཨ། སྐར་མ་ཞུ་ཨ། ད་དེ་དུས་དེ། འདི་ད་གང་སོ་ཁ་ལག་དངོས་གཞི་དེ་ཞོགས་ཟས་དེ་འདི་འདྲས་བྱས་པ་ད་མདོག་དེ་ཡག་པོ་ཞེ་དྲག་ཡོད་མ་རེད་དེ། དཔེ་མི་སྲིད་བཅུད་ཆེན་པོ་དང་ཞེ་དྲག་ཡག་པོ་ཡོད་རེད། ད་དེ་ངས་ཕན་ཡོན་ཞུ་ལ་བཤད་ཆོག་ད་ད་གིན་ངས་སྒམ་ཚིགས་ལ་སོགས་པ་གི་དེ་ཚོའི་དེ་མང་པོ་ཞིག་འདུག་བ། ཕ་ལེག་སིཌ་ཟེར་ཡ་དང་འབྲུ་ཆུང་ཆུང་ཞིག་འདུག་བ། འོ་དེའི་རིགས་དེ་ཕུཌ་པོ་རོ་སེ་སར་ཟེར་དེ་ནང་ལ་ཡོང་གི་མ་རེད། དེ་ནང་ཁོ་འདྲེ་ཐག་ཤོར་ཅིག་ཁོ་ཆུང་ཆུང་རེད་བ། ཡོང་གི་མ་རེད། དེ་ནང་ཀོ་ཕི་གྷ་རའིན་ཌར་ཟེར་ཞིག་འདུག་བ། དེ་འོ་དེ་ངས་ཅིག་འོ་ཀོ་ཕི་གྷ་རའིན་ཌར་ནང་ལ་ཨ་ནི་དེ་ཕ་ལེག་སིཌ་དེ་བླུགས་བྱས་ཨ་ནི་འདུག་བྱས་ནས་དེ་བཏང་གི་ཡིན་ན། བཟོས་གནང་གི་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། འོ་དེ་རེད། ཨ་ནི་བཟོ་སྟངས་དེ་ཡང་ཨ་ནི་དེ་ཀོ་ཕི་གྷ་རའིན་ཌར་ད་མང་པོ་བེད་སྤྱོད་བཏང་མྱོང་མཁན་ཡིན་ན་མཁྱེན་གྱི་རེད་བ། དེ་ཡང་མུ་མཐུད་ནས་དེ་ཐག་རྒྱུན་རིང་པོ་བྱེད་རྒྱུ་མ་གཏོགས་ཁོ་ཚ་པོ་ཆགས་ནས་མེ་སྐྱོན་ཤོར་ཡ་དེ་འདྲའི་ཉེན་ཁ་ཡོད་ད། ཅིག་ཁ་སོ་རེད། ཁ་སོ་སྐར་ཆ་20 10 15་དེར་བྱས་ནས་ལམ་སང་ཕར་བཞག་བཏང་། ཡང་དེར་ཞིག་བཏང་བྱས། འོ་དེ་འདྲ་བྱས་ནས་གང་ཅི་ཁོ་སྐད་ཅིག་རྒྱག་འདུག་བ། དེ་སྐར་ཆ་10་10་བྱས་མ་གཏོགས་ཅིག་གིས་ཡང་མཚམས་བཞག་དགོས་རེད། མ་བྱས་ན་རྒྱུན་རིང་པོ་ང་ཚོ་ནམ་རྒྱུན་ཁ་ལག་གཞན་དག་ནང་བཞིན། ཕུཌ་པོ་རོ་སེ་སར་གཞན་དག་ནས་རྒྱུན་རིང་པོ་དེ་བཏང་ན་ཁོ་ཚ་པོ་ཆགས་ནས་ནི་ཡང་མེ་དང་དེ་འདྲའི་སྐྱོན་ཡོང་སྲིད་ཀྱི་རེད་ད། དེ་འདྲའི་ཟེར་དེ་དེ་བཏང་མཁྱེན་གྱི་རེད་བ། དུ་མནན་པ་རེད་བ། མནན་དུས་ག་ཙིར་ཟེར་རེད་ནི་ལམ་སང་བཞག་བཏང་། ཡང་གཅིག་ཙིར་ཡང་འདུག་བྱས་ནས་གང་ཚེ་ཁོ་མཚམས་བཞག་གི་བཞག་གི་བྱེད་དགོས་རེད། ཚ་པོ་མ་ཆགས་ཡ་ཆེད་དུ། འོ་དེ་བྱས། འོ་ད་ངས་ད་ལྟ་སྤྱན་འབུལ་ཞུས་སོང་ཨ། སྒམ་ཚིགས་ཨོ་མན་ཟེར་དེ་སྒམ་ཚིགས་དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ཡ། ད་སྔོན་མ་བྱས་ན་ཉི་མ་མེ་ཏོག་གི་ས་བོན་དེ་རེད། དེ་བྱས་ན་འགྲིག་གི་ཡོད་རེད། དེ་ཡ་དཔེ་མི་སྲིད་བཅུད་ཆེན་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ག་ས་ད་ལྟ་དེ་ཕ་ལེག་སིཌ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། ཕ་ལེག་སིཌ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་ཨོཊ་མིལ་དེ་ཞེ་དྲག་གི་ད་ཡག་པོ་ཡོད་རེད། ད་དེ་ཕན་ཡོན་དེ་ངས་ཞུ་ལ་བཤད་ཆོག་རེད་བ། ཞུས་ཆོག་ཨ་ནི་དེ་ག་ནང་བཞིན་ད་འོ་མ་བྱས། ཨ་ནི་སྦྲང་རྩི། ཨ་ནི་ངས་སྦྲང་རྩི་ཐུར་མ་གང་བླུགས་ཡོད་ད་ལྟ་རེད། སྦྲང་རྩི་ཐུར་མ་ཊེ་བལ་སི་པུན་ཟེར་ཞིག་འདུག་བ། དབྱིན་ཇི་ནང་བྱས་ན་ཊི་སི་པུན་ཟེར་ཞིག་དང་ཊེ་བལ་སི་པུན་ཟེར་ཞིག་འདུག་བ། ད་ངས་བྱས་ན་དེ་ཊེ་བལ་སི་པུན་ད་ཅོག་ཙེ་གི་ཐུར་མ་ཟེར་ཞིག་ཐུར་མ་དེ་ཆེ་ཞིག་འདུག་བ། འོ་དེ་རེད་ད། འོ་དེ་གང་སྦྲང་རྩི་དེ་གང་བྱས། ད་ཡང་ཅིག་སོ་སོ་ཅི་ནི་ན་ཚ་དང་དེ་འདྲས་ཡང་ཡོད་དེ་ངས་ཡིན་ན་ཡང་དེ་ཚོ་མ་བཅོས་ན་འགྲིག་གི་རེད་བ། ཡང་ཁོ་ལེ་སི་ཊོལ་ཤུགས་ཆེན་པོ་ཞེ་དྲག་ཡོད་མ་དེ་མ་བླུགས་ན་འགྲིག་གི་རེད་བ། འོ་དེ་ཟིག་གི་ཟིག་གི་ན་ད་སྤྱིར་བཏང་དེ་འདྲས་ཀྱི་གཅིན་སྙི་ན་ཚ་དང་དེ་འདྲས་མེད་མཁན་དེ་འདྲས་ཡིན་ན་ཨ་ནི་ན་ངས་བྱས་པ་ནང་བཞིན་བྱེད་གནང་གི་ཡིན་ན་ཨ་ནི་དཔེ་མི་སྲིད་པའི་ད་གཟུགས་པོ་ལ་ཕན་པ་ཡོད་རེད། ཨ་ནི་ཡང་འདི་གི་འདི་ངས་ནམ་རྒྱུན་བཤད་ནང་བཞིན་ཅིག་ངས་ནམ་རྒྱུན་གཟུགས་པོ་ལ་ཕུར་བུ་བཏང་ཡ་དང་དེ་འདྲས་དེ་ད་ག་རེ་ཡིན་ན་དེ་འདྲས་ད་ཅིག་མན་ངག་དེ་འདྲས་བཤད་དུས་བདུན་ཕྲག་གཉིས་ཤོད་ལ་དྲག་གི་རེད་ཟེར་གྱི་འདུག་བ། འོ་དེ་འདྲས་ཡོད་མ་རེད་ད། འདི་ཡང་ག་སོགས་རེད། མ་མཐའ་ལ་ཟླ་བ་3་འགོར་གྱི་འདུག་དེ་དབྱིན་ཇི་སྐད་ཆ་ཨི་ཕེག་དེ་ལེན་པ་ལ་རེད་བ། ཨི་ཕེག་དེ་ཆགས་པ་ལ་ད་ཁོའི་གི་ཤུགས་རྐྱེན་དེ་སོ་སོ་ལ་སླེབས་པ་ལ་ཨ་ནི་བདུན་ཕྲག་མ་རེད། ག་ཟླ་བ་3་འགོར་གྱི་འདུག་ད། ཨ་ནི་ཟླ་བ་3་ཞུ་ལ་ཨ་ནི་ཞུ་ནས་ཧ་གོ་གི་འདུག་ཨ་ནི་གཟུགས་པོ་དེ་ཚོ་དཔེ་གཟུགས་པོ་ཡག་པོ་ཆགས་ཀྱི་འདུག་ཨ་ནི་ཐང་ཆད་ཡ་མེད་པ། ད་ད་ལྟ་ང་ཚོ་ད་དཔེར་ན་ང་འདྲ་བོ་བྱས་ན་ད་དཔེ་ཆ་ལྟ་དུས་ཐང་ཆད་འདི་འདྲ་བྱས་རེད་མ་གཏོགས་ཅིག་སྤྱིར་བཏང་གོམ་པ་བརྒྱབ་ནས་ཆུ་ཚོད་3་འགྲོ་ནས་ཚུར་ཡོང་ཁ་ལག་བཟོས་དེ་འདྲ་བྱེད་ཀྱི་ཡོད་རེད། ད་ངས་ཐང་ཆད་ཁྱོན་ནས་ཆད་ཀྱི་མི་འདུག་བྱས་ཙང་ཁོ་གཟུགས་པོ་དེ་དཔེ་གཟུགས་པོའི་ཁ་སོར་རྨང་གཞི་འདྲ་བོ་དེ་ རེད་བ། དཔེ་མི་སྲིད་ཡག་པོ་ཆགས་ཀྱི་འདུག་དེ། དཔེ་མི་སྲིད་པའི་ཞེ་པོ་ཅིག་ཡག་པོ་ཆགས་ཀྱི་འདུག་ཨོ་དེ་རེད། ད་དེ་ན་ནས་ངས་ད་ག་སེ་ཅིག་བཤད་རྒྱུ་བཤད་འདོད་བྱུང་སྟེ། དཔེར་ན་འོ་མ་ཞིག་འདུག་བ། འོ་མ་ན་བཞོས་ཐོག་འོ་མ་ཟེར་ཞིག་འདུག་བ། ད་དེ་ང་རང་ཚོ་དཔལ་ལྡན་རྒྱུད་བཞི་ནང་ལ་ཡིན་ན་བཞོས་ཐོག་འོ་མ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད། དེ་འདུག་བ། བཞོས་ཐོག་འོ་མ་དྲོན་མོ་བདུད་རྩིར་མཚུངས་ཟེར་ཞིག་འདུག་བ། བཤད་རྒྱུད་ནང་ལ། དཔལ་ལྡན་རྒྱུད་བཞི་གི་ད་ང་རང་གསོ་བ་རིག་པའི་གི་དཔལ་ལྡན་རྒྱུད་བཞི་ཡོད་རེད་བ། རྒྱུད་བཞི་ནང་ནས་ཨ་ནི་ད་བཤད་རྒྱུད་ནང་ལ་ཡ་ཨ་ནི་ག་ས་བཞོས་ཐོག་འོ་མ་དྲོན་མོ། དྲོན་མོ་བདུད་རྩིར་མཚུངས། དཔེ་འོ་མ་བཞོས་མ་ཐག་པ་ཞིག་འདུག་བ། དྲོད་ཡོད་མཁན་ཞིག་འདུག་བ། འོ་ད་དྲོན་མོ་དེ་ཨ་ནི་དཔེ་བདུད་རྩི་ནང་བཞིན་རེད། བདུད་རྩི་དང་གཅིག་པ་རེད། འོ་དེ་འདྲ་ཞིག་གསུངས་འདུག་བ། འོ་དེ་ནང་བཞིན་ད་ང་ཚོ་དེ་འདྲའི་དཔེ་བཞོས་ཐོག་འོ་མ་དེ་རག་གི་མ་རེད་བ། ད་ཕྱི་རྒྱལ་དང་ད་རྒྱ་གར་དེ་བ་ཡིན་ན་སྔོན་མ་ཡིན་ན་ང་ཚོ་ང་ཆུང་ཆུང་སྒང་ལ་འོ་མ་ཞེ་པོ་བཞོས་མྱོང་། ཕྲུ་གུ་ཆུང་ཆུང་སྒང་ལ་དངོས་གནས་དྲང་གནས་ཅིག་བ་ཕྱུགས་ལྕི་བ་དེ་ཚོ་གཡུག་གི་རེད། དེ་ནས་བ་གང་ནས་གཙང་མ་བཟོ་གི་རེད། བ་ཕྱུགས་འཚོ་ག་འགྲོ་གི་ཡོད། སྔོན་མ་སློབ་གྲྭ་མེད་དུས་སྒང་ལ། ཨོ་ཨ་ནི་བ་ཕྱུགས་འོ་མ་དེ་ཚོ་བཞོ་གི་ཡོད་ད། དཔེ་ཉམ་ཆུང་ཡོད་ད། ཕྲུ་གུ་ཆུང་ཆུང་སྒང་ནས་ཅིག་ཕ་མའི་ཁ་ལ་ཉན་ཐག་ཆོད་བྱས། དངོས་གནས་དྲང་གནས་མཚམས་མཚམས་སྤྱོད་པ་ལོག་གི་རེད། མ་གཏོགས་ཅིག་གིས་དངོས་གནས་དྲང་གནས་ངའི་ཨ་མ་ལགས་ཀྱིས་གསུང་གི་རེད། ད་ངའི་བུ་དེ་དངོས་གནས་བུ་མོ་ནང་བཞིན་ཡོད་གསུང་ག་བྱེད་ཀྱི་རེད། ནང་གི་ལས་ཀ་གང་ག་བྱེད། ཨོ་དེ་འདྲ་རེད་ཅེས་རེད། ཨོ་དེ་ཡིན་ཙང་བཞོས་ཐོག་འོ་མ་ཟེར་དེ་འོ་མ་བཞོས་མ་ཐག་པ་དེ་དཔེ་མི་སྲིད་བདུད་རྩི་ནང་བཞིན་གསུངས་འདུག་བ། བཤད་རྒྱུད་ནང་། ཨོ་དེ་རེད། ད་གང་ཅི་དེ་འདྲ་མ་རག་ན་ཡང་ད་གང་ཅི་གཞན་དག་དེ་ཅི་ད་ང་ཚོ་ཚོང་ཁང་ནང་ཉོ་ཡ་དེ་ལ་ཡག་ཐག་ཆོད་ཡོད་རེད་བ། ཡག་པོ་འདུག་བ། ཨོ་དེ་འདྲ་བྱེད། ད་ངས་ཀྱི་ད་ལྟ་དེ་ག་ས། ད་ལྟ་ངས་འབྲུ་མང་པོ་ཞིག་སྤྱན་འབུལ་ཞུས་སོང་ཨ། ད་འབྲུ་མང་པོ་དེ་ནང་ནས་ད་ག་ས་ད་ལྟ་དེ་ཨོཊ་མིལ་ཟེར་ཞིག་འདུག་བ། ཨོཊ་མིལ་ཟེར་དེ་ད་ངས་ཅིག་བལྟ་དགོས་ཨ། ཨོ་རེད། ཨོཊ་མིལ་ཟེར་དེ་དེ་གི་ད་རྒྱ་གར་སྐད་ལ་ག་རེ་ཡིན་ན་མི་ཤེས། ད་ངས་ཡག་པོ་ཅིག་ཧ་གོ་མ་སོང་། ཨོཊ་མིལ་ཟེར་གི་ད་ཕྱི་རྒྱལ་སྐད་བྱས་ན་ཨོཊ་མིལ་དེ་གི་འདི་ལབ་འདུག་བ། Lower cholesterol ཟེར་གྱི་འདུག་བ། ད་དེ་གི་མར་ཁྲག་ཚིལ་དེ་ཉུང་རུ་བཏང་གི་རེད། ད་དེ་ཁྲག་ཚིལ་ཉུང་བཏང་དེ་ཞེ་པོ་གལ་ཆེན་པོ་རེད། ང་ཚོས་ཤ་མང་པོ་ཟས། ཨ་ནི་སྒོ་ང་མང་པོ་ཟ། དེ་ནི་ཁྲག་ཚིལ་ཞེ་པོ་འཕར། ཨ་ནི་ཁྲག་དེ་ཁྲག་དང་ཁྲག་ནང་ལ་ཚིལ་ལུ་ཞེ་པོ་སླེབས་ཀྱི་ཡོད་རེད་བ། ཚིལ་ལུ་དེ་སླེབས་དུས་སྒང་ལ་ཨ་ནི་ཁྲག་ནང་ལ་ཚིལ་ལུ་མང་པོ་ཡོད་དུས་ཞག་ཚི་མང་པོ་ཡོད་དུས་ཞག་ཚི་དེ་ཨ་ནི་ཡི་གེ་ག་སོགས་ད་ག་སོགས་ད་རྩ་སྦུབས་ཡོད་རེད་བ། རྩ་སྦུབས་སྒང་ལ་རྩ་སྦུབས་ཀྱི་ད་རྩ་སྦུབས་ནང་ལ་མང་པོ་འགྲོ་བསྡད་དུས་སྒང་ལ་ཨ་ནི་ག་ཚད་རྩ་སྦུབས་སྒང་ལ་ཡ་རྩ་གི་ཨ་ནི་ག་སོགས་ད་ག་སོགས་རེད། སྒང་ལ་ཡ་ཨ་ནི་ག་སོགས་ཁོ་དེ་ཆགས་བྱས་ཁོ་འགོས་བྱས་ཡ། དཔེར་ན་ང་ཚོ་ལྕགས་སྦུབས་ར་ཅིག་ནང་ལ་ཨ་ནི་ཞག་ཚི་མང་པོ་ཡོད་མཁན་གྱི་ཆུ་ཅིག་མར་བཏང་བཞག་ན། ཞག་ཚི་དེ་གའི་སྒང་ལ་སྦུབས་ལ་ཡ་སྒང་ཁ་སོ་ད་ཁོའི་ཐོག་ལ་ཡ་ཐོག་སོར་བས་ད་གང་ཅི་རྩ་སྦུབས་ནང་ལ་ཡ་ཞག་ཚི་དེ་འགོས་འགྲོ་གི་རེད་བ། ཨོ་ཞག་ཚི་དེ་ཡ་འགོས། ཨ་ནི་ཞག་ཚི་དེ་ག་ལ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 ེ་ཨ་ནི་ཞག་ཚི་དེ་མཁྲེགས་པོ་ཆགས། མཁྲེགས་པོ་ཆགས་ཚུལ་དེ་ནི་རྩ་སྦུབས་དེ་ཆུང་རུ་ཆུང་རུ་ཆུང་འགྲོ་གི་རེད་ད། རེད་བ། ད་དངོས་གནས་བྱས་ན་རྩ་སྦུབས་དེ་ག་ཚོད་ཡོད་རེད། མིག་ཀོང་ཆུང་ཆུང་དེ་ག་ཚོད་ཡོད་རེད་བ། ད་ཞག་ཚི་དེ་ག་ཚོད་ཅིག་མཁྲེགས་པོ་ཆགས། རྡོ་ནང་བཞིན་ཆགས་རེད། ཨོ། མཁྲེགས་པོ་ཆགས། ཨ་ནི་ག་ཚོད་ཅིག་ནི་དེ་མིག་ཀོང་དེ་ཆུང་ད་རྩ་སྦུབས་ཅིག་ཡོད་རེད། དེ་ཆུང་ཆུང་ཆུང་འགྲོ། ཆུང་ཆུང་ཆུང་འགྲོ་དུས་ཨ་ནི་ཁྲག་འགྲོ་དུས་སྒང་ལ་ཁྲག་དེ་འགྲོ་མ་ཐུབ་པ་བྱས། ཨ་ནི་blood pressure སླེབས་ཡོང་གི་རེད་བ། ཨོ་དེ་རེད། ད་ཁྲག་ཤེད་དེ་སླེབས་ཡོང་རེད། ད་དེ་དཔེ་ཉེན་ཁ་ཆེ་བོ་ཞེ་དྲག་རེད། ཁྲག་ཤེད་སླེབས་སྟངས་དེ་ལ་མང་པོ་ཞེ་པོ་ཅིག་འདུག་བ། དེ་ནས་ནི་སྡུག་ཤོས་དེ་ད་ལྟ་དེ་རེད། ད་ཤ་དང་ཚིལ་ལུ་དང་དེ་འདྲའི་གི་རིགས་དེ་མང་པོ་ཟ་ན། ཞག་ཚི་མང་པོ་ཟ་ན་ད་དཔེ་མི་སྲིད་པའི་སྡུག་ཅག་དེ་ནས་ནི་ཤ་གི་ཚིལ་ལུ་དེ་སྡུག་ཤོས་རེད་ད། ཨོ་དེ་འདྲ་རེད། ཡང་ཁ་ཤས་ཞག་ཚི་ཁ་ཤས་ཡང་དེ་ནི་མ་གནོད་པ་དེ་འདྲ་ཡོད་རེད་བ། མང་པོ་ཡོད་རེད། ཨོ་དེ་བྱས་ད་ངས་བཤད་དགོས་ཡ་དེ་བྱས་ཙང་དེ་oatmeal ཟེར་དེ་གི lower cholesterol ཟེར་དོ། དེ་གི་མར་དེ་ཉུང་རུ་བཏང་གི་རེད། Cholesterol ཉུང་བཏང་གི་རེད། Improve blood sugar ལབ་དོ། དེ་གི་ཨ་ནི་ག་སོགས་ད་ག་ས་ད་ཅི་ནི་ན་ཚ་ཟེར་དོ། ཨོ་ཅི་ནི་ན་ཚ་ཟེར་གྱི་འདུག་བ། ང་ཚོ་ནམ་རྒྱུན་ཡོངས་གྲགས་ལ། ཨོ་དེ་ཨ་ནི་ཉུང་རུ་བཏང་གི་རེད། ཨོ་དེ་ཉུང་བཏང་གི་རེད། ཨ་ནི་ད་ག་ནང་བཞིན། ཨོ་ད་འདི་ཞིག་ད་ཨ་ལེ་གཞན་དག་ཞིག་འདུག་དེ་བཤད་མ་དགོས་ཞིག་ད་དེ་གཉིས་ནི་གཙོ་བོ་རེད་ཤག་རེད་བ། ཅི་ནི་ན་ཚ་ལ་ཕན་ཡག་གཅིག་དང་། ཨ་ནི་ཁྲག་ཚིལ་མར་ཉུང་རུ་བཏང་ཡག་དེ་གཉིས་འདུག་བ། ཨོ་དེ་རེད། ད་ད་ལྟ་ང་ཚོ་རྩམ་པ་ནས་རྩམ་དེ་ལ་དེ་ནུས་པ་དེ་ཡོད་རེད་ད། ནས་རྩམ་ལ་དཔེ་མི་སྲིད་ཡག་པོ་རེད་ཅེ་དང་། ད་ཡིན་ནའི་ནས་རྩམ་ལ་ད་གཞན་དག་དེ་ཚོ་ནང་བཞིན་ཚང་གི་མ་རེད་ད། བྱས་ཙང་། འདི་རེད། ད་ཨོ་མིན་ཟེར་ཞིག་འདུག་བ། ད་གིན་ངས་ཞུས་སོང་བ་དང་པོ་ཅིག་འདུག་བ། ཨོ་མིན་འདི་ལ་ཡ་དེ་ད་ག་ནང་བཞིན་རེད་འདུག་བ། Regulating blood sugar ལབ་འདུག་བ། ཨོ་མིན་དེ་གི་ཨ་ནི་ད་ལྟ་དེ་ད་ཁོ་blood sugar level ཟེར་བ་ང་ཚོ་མ་ཟེར་ན་ད་ཅི་ནི་གི་གཟུགས་པོའི་ནང་ཅི་ནི་དགོས་ཡ་ཟེར་བ་དགོས་ཡ་དེ་ཉུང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 ་མ་ཡིན་པ་བྱས། ཧ་ཅང་ཚད་ལས་བརྒལ་བ་མ་ཡིན་པ་ཏག་ཏག་ཅིག་དགོས་དེ་བྱེད་དགོས་ཟེར་བ། སྙོམས་པོ་བྱས་ནས་ཉར་གི་ཡོད་ཟེར་བ། ཨོ་མིན་དེ་ཞེ་པོ་གལ་ཆེན་པོ་རེད། ཀླད་པ་ལ་ཞེ་པོ་ཕན་གྱི་ཡོད་རེད། ད་འདི་ད་ལྟ་འདི་ནང་མི་འདུག་མ་གཏོགས། ཨ་ནི་འོ་འདི་བྱས། ད་དེ་ཚོ་ནང་ལ་ཡ་ག་རེ་ཡོད་ཟེར་ན། འོ་རེད། ད་ཨ་ལས་འདི་བྱས། དེ་འདྲའི་བྱས། ད་འདི་ད་ལྟ་ཨོ་མིན་ཟེར་ཡ་དང་། ཨ་ནི་ད་ལྟ་འདི་ཚོ་འོ་རེད། ད་ཨ་ལས་དང་འདི་བྱས། ད་ཕ་ལེག་སི་ཌི་ཟེར་འདུག་བ། ཕ་ལེག་སི་ཌི་ཟེར་ཡ་དེ་ད་གིན་འབྲུ་ཆུང་ཆུང་ཅིག་འཇམ་པོ་ཅིག་ཡོད་རེད། དེ་རེད། དེ་ད་ཧར་ཊི་ཧེལ་ཐི་དང་ད་ཁོ་ཚོ་སྙིང་གི་ན་ཚ་ལ་སྙིང་ལ་ཕན་པོ་ཞེ་པོ་ཅིག་འདུག་བ། འོ་དེ་རེད། And reducing inflammation. འོ་དེ་གིས་ཨ་ནི་གཉན་ཁ་བཅག་གི་རེད། ད་གཉན་ཁ་བཅག་དཔེར་ན་གློ་བ། མཆིན་པ། ཀླད་པ། མཇིང་པ། ཨ་ནི་རུས་ཚིགས། དེ་ཚོ་གང་ག་ལ་ཡ་གཉན་ཁ་ཡོད་རེད་བ། གཉན་ཁ་དེ་བཅག་འགྲོ་བ་རེད། དེ་ཅི་ད་པུས་མོ་ན་ཚ་དེ་ཚོ་ལ་ཕན་གྱི་ཡོད་རེད་ད། འོ་དེ་ཕ་ལེག་སི་ཌི་ཟེར་དེ། ཨ་ནི་དེ་འདུག་བ། ཨ་ནི་ཁོ་ལེ་སི་ཊོ་རོལ་ལེ་ཝེལ་ཞིག་འདུག་བ། འོ་དེ་ཨ་ནི་ད་གིན་ནང་བཞིན་ཁྲག་ཚིལ་དེ་ཡང་མར་ཉུང་བཏང་གི་རེད་དེ། ཨ་ནི་ད་ག་ནང་བཞིན་དེ་འདྲ་ཞིག་ལབ་འདུག Improving blood vessel functions ལབ་འདུག་བ། འོ་ད་འདི་རེད། ད་གང་ཅི་ཁྲག་གི་འཁོར་རྒྱུག་དེ་ཚོ་ལ་ད་གང་ཅི་ཕན་ཡག་དང་འོ་ད་འདི་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་བ། དེ་བྱས། ད་དེ་འདྲ་མང་པོ་ཞིག་འདུག་བསྡད་འདུག་བ། Reduce joint inflammation. ད་ང་ཚོ་ད་ལྟ་དེ་ཕ་ལེག་སི་ཌི་ཟེར་དེ་གི་རུས་ཚིགས་དང་ཚིགས་དེ་འདྲ་ཚིགས་ལ་ཡང་ང་ཚོ་ད་ལྟ་ད་འདུག་བ། སྐེད་པ་ན་ཡ་དང་མཇིང་པ་ན་ཡ་དང་པུས་མོའི་ན་ཚ་དང་དེ་ལ་ཕན་གྱི་འདུག་བ། དེ་གི་འོ་དེ་རེད། དེ་ལས་ད་གཉན་ཁ་སྦྱོར་བ་གཉན་ཁ་དེ་མར་བཅག་དགོས་རེད། དེ་བྱས། And protect cartilage from the damage ལབ་འདུག་བ། ད་འདི་གི་ཨ་ནི་ང་ཚོ་ད་ལྟ་ད་སྒལ་ཚིགས་ཡོད་རེད་བ། སྒལ་ཚིགས་བར་དུ་ལ་ཡ་ད་དེ་ཚིགས་དེ་བརྗེད་ཤག་དེ་ཕྲུམ་རུས་སོགས་ཕྲུམ་རུས་ཡོད་རེད། ཕྲུམ་རུས་ནང་བཞིན་ད་དེ་སྒལ་ཚིགས་དེ་འདྲའི་ཡོད་རེད་བ། སྒལ་ཚིགས་རེ་རེའི་བར་དུ་ལ་ཕྲུམ་རུས་ཡོད། ཕྲུམ་རུས་ཅིག་ད་རྒྱུས་པ་ནང་བཞིན་ཅིག་ཡོད་རེད། གོར་གོར་ཅིག་དེ་བར་དུ་ལ། གཞན་རུས་ཁོག་གཉིས་ཐུག་གི་རེད་བ། རུས་ཁོག་ཐུག་ན་ཨ་ནི་ན་ཚ་བཏང་གི་རེད་བ། རུས་ཁོག་གཉིས་མ་ཐུག་པ་ཅིག་དེ་བར་དུ་ལ་ཡ་ཕྲུམ་རུས་གོར་གོར་ཅིག་འོ་དེ་འདྲས་ཅིག་ཡོད། དེ་བར་དུ་ལ་རྩབ་རྩབ་རྩབ་ཀྱི་བཟོ་འདྲ་ཅིག་འོ་དེ་ཚོ་ཡང་འཕྲོ་བརླག་མ་འགྲོ་བ། འོ་ཌེ་མེ་ཇི་མ་འགྲོ་ཡ་དེ་འདྲས་ལ་ཕན་གྱི་འདུག་བ། ཁོས་སྲུང་སྐྱོབ་བྱེད་ཀྱི་འདུག་བ། འོ་དེ་ཕ་ལེག་སི་ཌི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འོ་དེ་རེད་ཤག་དེ་མེད་ན་ད་དེ་ཕྲུམ་རུས་དེ་སྒལ་ཚིགས་ཀྱི་ཕྲུམ་རུས་སྦྱོར་བ་ཕྲུམ་རུས་དེ་ཟད་སོང་ན་ཨ་ནི་སྒལ་ཚིགས་གཉིས་དེ་རུས་ཁོག་གཉིས་དེ་ཐུག་རུས་ཁོག་ཐུག་དུས་ཨ་ནི་ད་ང་ཚོ་སྐེད་པ་ན་ཡ་དེ་རེད་བ། མང་པོ་ཅིག་དེ་རེད་བ། སྐེད་པ་ན་སྡུག་ཅག་དེ་ན་ཡ་སྡུག་ཅག་ན་ན་དེ་འདྲ་ན་གི་ཡོད་རེད་ད། དེ་ཕྲུམ་རུས་དེ་དཔེ་ཕྲུམ་རུས་དེ་ཟད་ནས། ཟད་ཕྱིན། ཨ་ནི་རུས་ཁོག་དང་རུས་ཁོག་ཐུག་དེ་ག་ནི་མཇིང་པ་ལ་ད་ག་རེད། ཨ་ནི་པུས་མོ་ལ་ད་ག་རེད། ད་མང་པོ་ཅིག་པུས་མོ། ནོ། ད་པུས་མོ་གཤག་བཅོས་བྱེད་དགོས་རེད་ཟེར་དེ་འདྲ་གཟབ་གཟབ་གནང་དགོས་རེད་ད། ཨོ་ཕྱི་རྒྱལ་གྱི་དེ་བ་སྨན་པ་དེ་ཚོ་བྱང་ཆུབ་སེམས་དཔའ་མ་རེད་ད། ང་རང་ཚོ་བོད་མི་བོད་པའི་སྨན་པ་ནང་བཞིན། ཨ་ནི་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་གཞུང་གི་སྨན་པ་དང་ད་བོད་མི་བོད་ཁ་སོ་བོད་པའི་སྨན་པ་སྤྱི་བཏང་ད་རེ་གཉིས་ཡོད་ཀྱི་རེད། འདོད་རྔམ་ཚ་པོ་དེ་འདྲ་མ་གཏོགས་ཅིག་གི་མང་ཆེ་ད་ཁོ་ཆོས་ཀྱི་བྱིན་རླབས་ཀྱི་ཐོག་ནས་མི་ལ་དཔེ་ཁེ་ཕན་ལེན་ཡ་དང་ཨ་ནི་མི་ལ་མགོ་སྐོར་བཏང་ཡ་དེ་འདྲ་ཡོད་མ་རེད་བ། ད་ཕྱི་རྒྱལ་གྱི་ད་དེ་ལ་ད་པེ་ཤག་སྤྲད་དགོས་མི་འདུག་ཧྥི་རི་རེད་ཤག་དེ་འདྲ་བྱས་ནས་དཔེ་གང་ལེན་ཐུབ་ཐུབ་བྱེད་ག་བྱས་ན་སུ་གྱོང་རག་གི་རེད་ད། པུས་མོ་ལ་ལྕགས་རྒྱག་ཡ་དང་དེ་འདྲ་ཡོད་རེད་བ། ཨོ་བརྗེ་པོ་རྒྱབ་བྱས་དེ་ཚོ་རྩ་ནས་གནང་རྒྱུ་ཡོད་མ་རེད། མཁྱེན་སོང་ཨ། གཟབ་གཟབ་གནང་དགོས་རེད་ད། ད་འུ་ཞུ་ཐུབ་ན་ཡང་པུས་མོ་ངའི་གི་ཆུང་མ་སྔོན་མ་པུས་མོ་ན་བྱས་དཔེ་ཕྱི་ལོགས་ལ་ཁྱོན་འགྲོ་ཐུབ་ཡོད་མ་རེད། ཟླ་བ་མང་པོ། ཟླ་བ་ལྔ་དྲུག་ཕྱི་ལོགས་ལ་ཁྱོན་འགྲོ་ཐུབ་ཡོད་མ་རེད། ཨོ་དེ་ནས་མེ་བཙའ་དང་བོད་པའི་སྨན་དང་ཨ་ནི་ད་གོམ་པ་རྒྱག་འགྲོ་ཡ་རེད། གོམ་པ་རྒྱག་འགྲོ་ཡ་རེད། ཨོ་ད་དེ་གོམ་པ་རྒྱག་འགྲོ་ཡ་དེ་སྨན་གྱི་མཆོག་རེད་ད། ཨོ་ད་པུས་མོ་ན་ཚ་དེ་ཚོ་ལ་ཐག་རིང་པོ་འགྲོ་མ་ཐུབ་ནས་ཁྲིད་དེ་བ་འགྲོ་ཨ་ནི་ངལ་གསོ་རྒྱག་གི་རྒྱག་གི་བྱས་དེ་འདྲ་བྱས། ད་ད་ལྟ་དཔེ་མི་སྲིད་ཡག་པོ་དྲག་བསྡད་ཡོད་རེད་ད། ཨོ་དེ་རེད། ད་སྤྱིར་བཏང་བོད་སྨན་གྱི་ཕན་རེད། ཨ་ནི་ད་མེ་བཙའ་དེ་གི་སྔོན་མ་ཡག་པོ་ཕན་སོང་ཨ། ད་དེ་ནས་ཨ་ནི་ད་དེ་གཉིས་ཀྱིས་ད་དུང་ཕན་གྱི་མི་འདུག་ད། ཡག་པོ་ཕན་གྱི་མི་འདུག་ད། དེ་ནས་ད་གོམ་པ་རྒྱག་འགྲོ་ཡ་དེ། དེ་སྒང་ལ་སྣོན་པ་རྒྱག་གོམ་པ་རྒྱག་ཡ་དེ། ད་དེ་གི་ཞེ་པོ་ཕན་སོང་། ད་གང་ཚེ་གསུམ་གང་ག་མཉམ་དུ་རེད། ཐུན་མོང་གི་ཐོག་ནས། དེའི་ནང་ནས་གལ་ཆེ་ཤོས་དེ་གོམ་པ་རྒྱག་འགྲོ་ཡ་དེ་རེད། འོ་ད་དེ་དཔེ་མི་སྲིད་ཕན་པོ་ཡོད་རེད། འོ་དེ་འདྲ་རེད། བྱས་ཙང་ད་ངས་ཞུ་དགོས་ཡ་དེ་ག་རེ་ཡིན་གོ། འོ་དེ་འདྲ་རེད་པ་ཅིག་རེད། ཨ་ནི་དེ་གི་ཁོ་ཟས་འཇུ་ཡ་ལ་ཕན་གྱི་འདུག་ཟེར་གྱི་འདུག་བ། དེ་གི་ད་ཕ་ལེག་སི་ཌི་ཟེར་དེ་གི་དེ་ག་ཚོད་ཌའི་ཇེ་ཤན་ཟེར་འདུག་བ། ཨ་ནི་བྷ་ལཌ་པི་རེ་ཤར། བྷ་ལཌ་པི་རེ་ཤར་ལ་ཕན་གྱི་འདུག་བ། ད་ཁྲག་ཤེད་ལ་ཕན་གྱི་འདུག་དེ་གི་ད་ལྟ་དེ་ཕ་ལེག་སི་ཌི་ཟེར་དེ་གི། ཨ་ནི་ད་ག་ནང་བཞིན་གྱི་ཝེཊ་ལོ་སི། ད་ད་རེད་བ། ད་ཁྲག་ཚིལ་དེ་ཉུང་རུ་འགྲོ་ན་ད་ཚིལ་ཉུང་འགྲོ་གི་རེད་བ། ད་རེད་བ། གཟུགས་པོ་སྐམ་རུ་འགྲོ་གི་རེད་བ། ད་གང་ཅི་དེ་ཞེ་པོ་ཅིག་ཕན་པོ་ཡོད་ད། དེ་དཔེ་མི་སྲིད་པའི་ད་ཨ་མདོ་འདི་འདུག་འདི་ལ་འདི་ཕ་ལེག་སི་ཌི་ཟེར་དེ་ལ་ག་རེ་ཡོད་ཟེར་ན་ཨོ་མེ་ག་3་ཟེར་དེ་ཡོད་རེད། སྣུམ། འོ་ད་འདི་དཔེ་མི་སྲིད་པའི་ཕན་པོ་ཡོད་རེད། ད་ཉ་སྣུམ་ཟེར་གྱི་འདུག་ཨོ་ཉ་སྣུམ་ལ་དེ་ཡོད་རེད་བ། ད་ཉ་སྣུམ་དང་ཁོ་གཉིས་ཀྱི་འགྲན་བསྡུར་ར་ཅིག་རེད། ཉ་སྣུམ་དེ་ཏོག་ཙམ་ཡག་ཡོད་ཟེར་གྱི་ཡོད། ད་ང་ཚོ་ཤ་ཟ་གི་ཡོད་མ་རེད་བ། ད་ཤ་མ་ཟ་ནས་ལོ་ག་ཚོད་འགྲོ་འདུག་ལོ་20་འགྲོ་གི་འདུག་ད་ཤ་མ་ཟ་ནས། 1900་མ་རེད། 2006་ནས་བྱས་ནས་ཤ་མ་ཟ་བྱས་བྱས་ད་ལྟ་བར་དུ་2026་རེད་བ། ལོ་20་ཐམ་པ་ཏག་ཏག་འགྲོ་གི་འདུག་ཨོ་དེ་འདྲ་རེད་ཤག་དེ་ཡིན་ཙང་། གང་ལྟར་ག་ཚོད་ཞུ་དགོས་དེ་ག་རེ་ཡིན་གོ། ད་ད་ལྟ་ཅིག་ཞུ་དགོས་ཅེས། ད་རྗེས་སུ་ལབ་གི་ལབ་གི། ད་ག་རེ་ཡིན་གོ། འོ་ད་དེ་འདྲ་རེད་ཡིན་ཞུ་བྱས། བྱས་ཙང་ད་འདི་གི་ཁྲག་ཤེད་ལ་ཕན་གི་འདུག་ཨ་ནི་ཝེཊ་ལོ་སི་ལ་ཕན་གི་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ད། འོ་ད་ལྟ་རེད། ཨོ་མེ་ག་3་ཟེར་དེ་རེད། བྱས་ཙང་ཉ་སྣུམ་ཅིག་འདུག་བ། འོ་ད་ལྟ་དེ་ཕ་ལེག་སི་ཌི་ཟེར་དེ་ཏོག་ཙམ་སྐྲག་ལང་ཡོད་རེད་བ། སྐྲག་ལང་ཚ་པོ་སྒང་ལ་མར་ཅིག་ཏོག་ཙམ་བརྔོས་པའི་བཟོ་འདྲ་བྱས་ཅིག་ཅིག་དྲི་མ་ཅིག་སྣོམ་དང་ཉ་སྣུམ་ཉ་གི་ཉ་སྣུམ་གྱི་དྲི་མ་རང་ཁ་གི་རེད། ཉ་གི་དྲི་མ་ཁ་གི་རེད། འོ་ད་དེ་རེད། བྱས་ཙང་ཁོ་གཉིས་གཉིས་དཔེ་མི་སྲིད་པའི་ད་ཤ་མ་ཟ་མཁན་ཡིན་ན། ད་ཤ་མ་ཟ་མཁན་ལ་ད་དེ་རེད། ད་ད་རེད། ད་ཤ་ཟ་ན་ད་ཉ་སྣུམ་འདི་ཟ་ན་འགྲིག་འདུག་བ། ད་དེ་སྡིག་པ་ཆེན་པོ་རེད་བ། སྙིང་རྗེ། ད་དེ་འདྲ་གཞན་དག་གི་སྲོག་བཅད་སོ་སོ་འཚོ་ཐབས་བྱས་ན་ད་ཡག་པོ་མ་རེད་བ། དེ་སྡིག་པ་ཆེན་པོ་རེད། ད་ཁོ་གདམ་ག་འདུག་བ། ཏོག་ཙམ་སྐྱོ་གི་བ། ད་དེ་ཏོག་ཙམ་དེ་ཕ་ལེག་སི་ཌི་ཟེར་དེ་ཏོག་ཙམ་སྐྱོ་བ་རེད་བ་ཞིག་རེད་དེ། ཉ་སྣུམ་ལ་བལྟས་ན་ཏོག་ཙམ་དམན་པ་ར་ཅིག་རེད་དེ། ཡིན་ནའི་ད་དུང་གཅིག་པ་གཅིག་པ་དགའ་རོགས་དགའ་རོགས་འདྲ་བོ་ཆགས་ཡོད་རེད་ད། འོ་དེ་ཡིན་ཙང་ཨ་ནི་ཕ་ལེག་སི་ཌི་དེ་ཤ་མ་ཟ་མཁན་ག་ཚོད་ཚུལ་ཁྲིམས་མ་ཆོད་མཁན་ཡིན་ན་ཨ་ནི་ཕ་ལེག་སི་ཌི་དེ་གནང་དང་། ང་ཚོ་ནང་བཞིན་དཔེ་མི་སྲིད་ཡག་པོ་འདུག་ད་དེ་གྲོད་ཁོག་ལ་འཇམ་པོ། དངོས་གནས་དྲང་གནས་ཧང་སང་ཡག་རེད། འོ་དེ་རེད། འོ་དེ་འདྲ་ཅིག་ད་ད་དུང་དེ་མང་པོ་ཞུ་ཞུ་འདུག་དེ། དེ་ནས། ད་དེ་ཚོ་ད་གཞན་དག་བཤད་དགོས་ཡ་ཅང་མི་འདུག་བྱས་ཙང་ད་ངས་བཤད་ཡ་དེ་འདི་ཡིན་ད། ཨོ། ག་ས། ཨོ། ད་དེ་ནང་ནས་གཙོ་བོ་དེ་ད་གིན་ཞུ་ཡ་ནང་བཞིན་ཨོཊ་མིལ་དེ་རེད། དེ་ནས་ཨོ་མིན། ཨོ་མིན་ཟེར་དེ་ད། ང་ནམ་རྒྱུན་ཨོ་མིན་དེ་ད་ཞིབ་ཞིབ་རེད་བ། ཕྱེ་ཞིབ། ཕྱེ་ཞིབ་ཟེར་རེད་བ། ཨོ་མིན་དེ་ཞིབ་ཞིབ། ཁོ་དེ་འཕྲུལ་འཁོར་ནང་ལ་བཏང་བྱས་ནས་ཁོ་ཞིབ་ཞིབ་རྩ་བ་ནས་བཟོས་རེད་བ། དེ་རེད་ད། རྡོག་རྡོག་ཁོ་རང་མ་རེད་ད། དེ་ཞིབ་ཞིབ་བཟོས་དེ་ག་ས་ད་དེ་ཀོ་ཧྥི་གྷི་རའིན་ཌར་ནང་ལ་ཨ་ནི་གྷི་རའིན་ཌ་བྱས། ཞིབ་ཞིབ་བཟོས། ཨ་ནི་དེ་ཐུར་མ་ཊེ་བལ་སི་པུན་འདུག་བ། ཊེ་བལ་སི་པུན་གཉིས། ད་ང་ཞོགས་ཇ་ངའི་ཞོགས་ཟས་དེ་ཆུང་ངུ་ཞེ་པོ་ཅིག་ཡོད་རེད་ད། དངོས་གནས་ཧ་ཡང་ཆུང་ཆུང་ཅིག་ཏག་ཏག་ཡོད་རེད་ད། ང་ཞོགས་ཟས་དེ་ངའི་གི་ཁ་ལག་ནང་ནས་ད་ཡག་ཤོས་དེ་ཞོགས་ཟས་ཡིན། དངོས་གནས་དྲང་གནས་ཞོགས་ཟས་དེ་ད་སྤུས་དག་པོ་ཞེ་པོ་ཅིག་ཡོད། ཨོ། ད་བྱས་ཙང་འདི་ཞོགས་ཟས་དེ་ཟ་གི་ཡིན་ན། ད་དངོས་གནས་དྲང་གནས་གཟུགས་པོ་དཔེ་མི་སྲིད་སྤར་ཆ་ཐང་པོ་ཆགས་ཀྱི་འདུག་གཟུགས་པོ་ཐང་པོ། དངོས་གནས་ནད་ན་ཚ་མེད་པ། ཨ་ནི་གཟུགས་པོ་དེ་ཚོ། ཨ་ནི་ད་ཁྲག་ཚིལ་དེ་ཚོ། ངའི་ཁྲག་ཚིལ་ཅིག་ད་དཔེ། ཨིན་ཇི་སྐད་ཆ་མ་ཟེར་ན་པར་ཕེག་ཊི་རེད་དེ། ད་ཁྲག་ཚིལ་ཁྱོན་ནས་ཡོད་མ་རེད། ཨ་ནི་ཤུ་གར་ལེ་ཝལ་ཡོད་མ་རེད། ཨོ་དེ་འདྲ་རེད། ཨོ་དེ་འདྲ་རེད། བྱས་ཙང་དེ་ཚོ་ཚོ་དེ་བཀའ་དྲིན་རེད། སྤྱིར་བཏང་ད་གོམ་པ་རྒྱག་ཡ་དེ་རེད། ད་གོམ་པ་རྒྱག་ཡ་གཞུག་མ་ངས་ཅིག་བཟོ་གི་ཡིན་ད། བི་ཌི་ཡོ་ཅིག་བཟོ་གི་ཡིན་ད། ཨོ་དེ་རེད། བྱས་ཙང་ད་ལྟ་དེ་ད་དེ་རེད། ད་དེ་ནང་ནས་ད་དུང་ཅིག་བཤད་ཡ་ཅིག་ཡོད། ད་དེ་ཁྱེད་རང་ཚོ་ཅིག་ད་དེ་གི་དེ་ལ་ནུས་པ་ཞེ་པོ་ཅིག་ཡོད་རེད་ད། ད་དེ་ད་ང་ཚོ་སྤྱིར་བཏང་ག་རེ་ཞུ་དགོས་རེད། ང་ཚོ་མི་ནག་ཡིན་ན་རེད་བ། མི་ནག་ཡིན་ན། ད་ ག་རེ་ཟེར་དགོས་རེད། འདི་བྱེད་ཀྱི་རེད་བ། ག་རེ་ཟེར། ཕོ་མོ་ཕན་ཚུན་ད་དགའ་མགུར་སྤྱོད་ཀྱི་རེད་བ། འོ་དགའ་མགུར་སྤྱོད་དུས་སྒང་ལ་ད་དེ་ནུས་པ་ཞེ་པོ་ཅིག་ཡོད་རེད་དེ། ང་ཚོ་སྤྱིར་བཏང་གི་དེ་ག་རེ་ཟེར་དགོས་རེད། སྨན་གཞུང་དེ་ཚོ་ནང་འདུག་བ། ཅིག་མི་གའི་དབང་པོ། ཕོའི་དབང་པོ་ལས་རུང་ཆགས་ཡག་གི། ཕོའི་དབང་པོ་ལས་རུང་ཆགས་ཡག་གི་ཆེད་དུ་ཨེ་ནི་མི་ཟ་དགུ་ཟ་མང་པོ་ཟ་ཡག་ཞིག་འདུག་བ། དེ་ཚོ་ཟ་དགོས་མ་རེད། ད་ཁྱོན་ནས་ཟ་དགོས་མ་རེད། ཨོ་ཁྱོན་ནས་ཟ་དགོས་མ་རེད། དེ་ད་ཅིག་ཟེར་ཞིག་འདུག་བ། ང་ཚོ་སྨན་གཞུང་དེ་ཚོ་ནང་འདུག་བ། ད་ཅིག་ཟེར་ཞིག་ད་བོད་དུ་བ་དེ་འདྲ་ཟ་གི་འདུག་ཟེར་དོ། གཙང་པ་རྒྱ་ལས་སོགས་རེ་ཡོད་ས་རེད་བ། ད་ཅིག་ཟེར་ཞིག་དེ་འདྲའི་གི་ཡང་འབུ་ཞིག་ཡོད་ས་རེད་བ། ཨོ་དེའི་ཤ་དེ་ཟ་གི་འདུག་བ། དེའི་ཤ་ཟ་ན་ནི་མི་གའི་ཕོའི་དབང་པོ་དེ་ནི། ཕོའི་དབང་པོ་འདྲེན་ཡག་དང་དེ་འདྲའི་གི་བས་ད་གང་ཅི། དེ་འདྲའི་གི་ཐོག་ལ་ཞུ་ཕན་པོ་ཡོད་རེད། ད་དེ་ཚོ་ཕན་གི་ཡོད་མེད་མི་ཤེས་ད། ཨོ་ད་ད་ལྟ་དེ་གི་དཔེ་100%ཕན་གི་རེད། རྣམ་པ་ཚོས་དེ་དངོས་གནས་དགོས་ཀྱི་འདུག་ང་ཚོ་དེ་ངོ་ཚ་བྱེད་ཡ་མི་འདུག་སྐད་ཆ་དེ་ཚོ་དངོས་གནས་ཕར་གསང་པོ་བཤད་ན་མ་གཏོགས་ཕན་གི་རེད་བ་མི་ལ། དེ་ང་ཚོ་ངོ་ཚ་བྱེད་ཡ་དེ་འདྲ་བྱས་བསྡད་ན་ནི་ངོ་ཚ་དགོས་ས་ལ་ཚ་གི་མ་རེད་བ། ཨོ་དབུ་མ་བརྐུས། མ་བིན་བཤད། ཨེ་ནས་སྐྱག་རྫུན་ད་མི་མགོ་སྐོར་བཏང་། ཨེ་ནས་བླ་མའི་ཐུགས་དང་འགལ་བའི་ལས་ཀ་བྱེད། ཆོས་དང་འགལ་བའི་ལས་ཀ་བྱེད། ད་དེ་ཚོ་བྱས་ན་ངོ་ཚ་དགོས་རེད་བ། ད་ངོ་ཚ་དགོས་ས་དེ་ལ་ང་ཚོ་ངོ་ཚ་གི་མ་རེད། ཡང་ཅིག་སྤྱིར་བཏང་གི་ཅིག་བཤད་དང་ཨེ་པས་ད་ཁོ་ཅིག་གཅིག་བྱེད་ཀྱི་འདུག་གཉིས་བཤད་ཀྱི་འདུག་གསུམ་བཤད་ཀྱི་འདུག་བདུན་བཤད་མཁན་དེ་འདུག་བ། དེ་རྒྱབ་ལྗོངས་སྐད་ཆ་རེད། ཨ་ནི་སྤྱིར་བཏང་ང་ཚོ་ད་འདི་དཔེར་ན་ངས་ཆོས་ཀྱི་ཐོག་ལ་དཔེར་ན་ངས་རྫོགས་རིམ་འདི་ཚོ་དང་དེ་ཚོ་ཁྲིད་དུས་བསྐྱེད་རིམ་ཁྲིད་དུས་སྒང་ལ་ངས་གསལ་པོ་བཤད་ཀྱི་ཡོད། སྐབས་སྐབས་འགའ་ལ། དེ་བཤད་དུས་ཨ་ནི་ཁ་ཤས་ལ་ཅིག་ཕོག་འགྲོ་གི་ད་ག་ཚོད་ཅིག་མ་དགའ་བ་ཆགས་ཀྱི་འདུག་བ། འདི་ཆགས་ན་དེ་ཁྱད་པར་ཡོད་མ་རེད། ག་རེ་ཟེར་ན་བོད་མིའི་ནང་ལ་དུས་འཁོར་དབང་ཆེན་རག་མ་མྱོང་མཁན་མེད་བ། ཡི་གེ་ཀློག་ཤེས་མཁན་དང་དེ་དུས་འཁོར་དབང་ཆེན་རག་སོང་ན་དབང་ཆེན་རག་ཚར་ན་སྐད་ཆ་དེ་ཚོ་ཆ་ཚང་ཉན་ཆོག་རེད། ཕྱི་རྒྱལ་གྱི་ནི་ངས་དེ་བོད་སྐད་ཤེས་ཀྱི་མ་རེད་བ། ཨ་ནི། གལ་སྲིད་བོད་སྐད་ཤེས་མཁན་ཡིན་ན་མི་ཁོ་ཚོ་ཏན་ཏན་དབང་ཞུས་མན་ངག་དེ་འདྲ་ཡོད་མཁན་དེ་འདྲའི་མི་དེ་འདྲ་ཡིན་པ་ཐག་ཆོད་རེད། རེད་བ། ཨོ་དེ་འདྲ་ཡིན་ཙང་ད་ངས་ནམ་རྒྱུན་བཤད་ཡ་དེ་ཚོ་སྐབས་འགའ་ལ་ཡང་ཅིག་ངོ་ཚ་ཡ་དང་དེ་འདྲ་ཡོད་རེད་དེ། དེ་ངོ་ཚ་དགོས་མ་རེད། དེ་འདྲ་ཡིན་ཙང་ད་གང་ཅི་དེ་གི་ག་སོ་ད་ག་སོ་རེད། དབང་པོ་ལས་རུང་། ཨོ་ད་དཔེ་མི་སྲིད་ཆགས་ཀྱི་རེད་ད་དེ། རེད་བ། ཨོ་དེ་འདྲ་ཡིན་ཙང་དེ་དགོས་ཀྱི་འདུག་བ། ད་ཁྱིམ་པ་མིན་ན་ཡིན་ན་ད་སྔས་མ་ང་ཚོ་འདི་ཅིག་ཡོད་རེད། དེབ་ཅིག་ཡོད་རེད། དེབ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། Feeling Good ཟེར་ཅིག་ཡོད་རེད། Feeling Good ཟེར་དེབ་ཅིག་ད་དེ་ཚོ་སྲོག་རླུང་དང་དེ་འདྲའི་ཡོད་མཁན་དེ་འདྲ་གི་རིགས་ལ་དེ་ནི་དེ་གི་ཕན་ཡག་གི་དེབ་ཅིག་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ད་དེ་ New York's Best Seller རེད་ད། ཨོ་དེ་འདྲའི་དཔེ་མི་སྲིད་ད་ལྟ་ལ་སྐད་གྲགས་ཆེན་པོ་རེད། ཨོ་དེ་ Feeling Good ཟེར་ཡ་དེ་ནང་ལ་ག་རེ་ཟེར་ན། ཁྱོ་ག་ཞིག་འདུག་བ། ཁྱོ་ག་དེ་སྔས་མ་ཁོ་དཔེ་ད་ཁོ་རང་འདོད་པ་ཞེ་པོ་སྤྱད་ཐུབ་ཡོད་ས་རེད་བ། ཨ་ནི་གང་འཚམ་ཅིག་ནས་ཁོ་འདོད་པ་ད་ཁོ་ལོ་རྒས་འགྲོ་དུས་འདོད་པ་དེ་ག་ཚོད་སྤྱད་ཐུབ་མ་རེད་བ། ཨ་ནི་ཁོ་ད་ཁོ་དཔེ་ང་ཚོ་ཁྱོ་ག་དེ་འདི་འདྲ་རེད་འདུག་བ། སྐྱེས་པ་དེ་འདོད་པ་སྤྱད་མ་ཐུབ་ན་ཨ་ནི་ཁོ་དཔེ་ད་ཁོ་ཨམ་ཅོག་ལ་ཞེ་པོ་ཕོག་བྱས་རེད་བ། ཨ་ནི་ཁོ་དཔེ་སེམས་ཞུམ་བྱས། ཨ་ནི་མི་དེ་དཔེ་ཁོ་རང་ཡང་ཨིན་ཇི་སྐད་ཆ་མ་ཟེར་ན་ཌི་པི་རེ་ཤན་ནང་ལྷུང་འདུག་བ། ཁོ་རང་སྨན་པ་རེད་ད། ཁོ་རང་སའི་ཁ་ཡ་ཊི་སི་རེད། རེད་དེ་ཁོ་དེ་ཨ་ནི་ཁོ་ལ་ལས་ཀ་འགྲོ་དུས། ཨོ་ད་ངས་ཧ་གོ་གི་ཡོད་དེ་མ་རེད། ང་ཁྱེད་རང་ཚོ་ང་མགོ་སྐོར་བཏང་གི་རེད། མ་རེད། ཏན་ཏན་ང་དེ་འདྲས་མ་ད་ཁོ་ཁྱོད་ཉན་གི་ཡོད་མ། ད་ཁོ་ལ་ད་དེ་ཌོག་ཊར་ཌེ་བིད་ཁ་ས་གཅིག་ཟེར། ད་ངས་ཌེ་བིད་བྷརན་ཟེར་ནི་ཞིག་རེད། ད་ལྟ་དེབ་རྩོམ་མཁན་དེ། ཁོང་གིས་ད་ཁོ་ལ་བཅོས་ཐབས་བྱེད་དུས་ཁྱོན་ནས་བཅོས་ཐབས་ལས་སླ་པོ་བྱེད་ཐུབ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་སྨན་པ་རེད་འདུག་བ། སེམས་ཁམས་རིག་པའི་སྨན་པ་བྱས། ད་ཁོ་དེ་ལ་ད་ཁོ་དེ་བྱས་འདི་གང་ཁོས་ད་འདོད་པ་སྤྱད་མ་ཐུབ། འདོད་པ་སྤྱད་མ་ཐུབ་དུས་གང་ད་ཁོ་ཨི་གོ་ཟེར། ཨིན་ཇི་ནང་ཨི་གོ་ཟེར་རོ། ཨི་གོ་ལ་གནོད། ད་དེ་ནས་ཁོ་ཌི་པི་རེ་ཤན་ནང་ལྷུང་བྱས། ཨོ་དེ་འདྲ་ཆགས་ཡོད་རེད། ད་དེ་འདྲ་རེད་ད། ལོ་ཡར་རྒས་ན། ད་ལྟ་དེ་ཚོ་ཟ་ད་ཁྱོད་སྣང་དག་ཡོད་མ་རེད། མཁྱེན་སོང་ང་། དེ་དགོས་ཀྱི་འདུག་བ། ཕན་ཚུན་ང་ཚོ་སྐྱེས་པ་དང་ད་ཁྱོ་ག་དང་སྐྱེ་དམན་ཟེར་དེ་ཚོ་དགའ་རོགས་དང་ག་རེ་ཡིན་ན། ལྷག་པར་དུ་ནི་བཟའ་ཚང་ཡིན་ན། འདི་ཡག་པོ་ཡོད་ན་ཨ་ནི་ཕན་ཚུན་གཅིག་གཅིག་ལ་བརྩེ་བ་དེ་དཔེ་ཤུགས་ཆེན་པོ་བསྡད་ཀྱི་འདུག་བ། དེ་མེད་དུས་ཨ་ནི་ཏོག་ཙམ་ཐག་རིང་པོ་ཆགས་ཀྱི་རེད་ད། ང་ཚོ་ཕན་ཚུན་ལུས་འབྲེལ་མེད་ན། ཨ་ནི་གང་འཚམ་ཅིག་ནས་བརྩེ་བ་དེ་ཏན་ཏན་ཡོད་རེད། 100%ཡོད་རེད་དེ། ཡིན་ནའི་ཏོག་ཙམ་དེ་ཁོ་ཐག་ཏོག་ཙམ་རིང་རུ་འགྲོ་ངེས་ར་བྱེད་ཀྱི་རེད་དེ། དེ་འདྲ་མེད་ན་ཨ་ནི་རྩ་བ་ཉིད་ནས་མེད་མཁན་དེ་འདྲ་ཡོད་རེད། ཨ་ཅག་ཅིག་ འོ་དེ་འདྲ་ཅིག་ལོ་30་ཁ་སོན་ལ་ཡིན་ནི་ཅིག་ལུས་འབྲེལ་མེད་ཟེར་དེ་ལབ་མཁན་ཞིག་ང་ལ་ཡོད། འོ་དེ་འདྲ་ད་འདི་དྲངས་ནི་རེད། འོ་དེ་འདྲ་དྲངས་ནི་ད་ཨེ་ནི་ཁྱོན་ཡོད་མ་ད་ཨེ་ནི་དཔེ་ཐག་རིང་པོ་ཞིག་ཆགས་ཅིག་དེ་ང་ཚོ་དགོས་ཀྱི་ཡོད་རེད། ད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དེ་ནས་ལྷག་པར་དུ་ཨེ་ནི་ཇི་ལྟར་སྔགས་ཀྱི་དེ་འདྲའི་ཐོག་ལ་ཡིན་ན་ཡིན་གཅིག་མིན་གཅིག་ད་གཟུགས་པོ་དེ་ཐང་པོ་དང་ཨེ་ནི་ད་ག་སོགས་ད་ཆགས་པ་ག་ཚོད་ཤུགས་ཆེ་ཡིན་ན་དེ་ག་ཚོད་ཀྱི་ཨེ་ནི་ཡག་ཡོད་ད་གང་ཅི། མཁྱེན་སོང་ང་། ད་དེ་ངས་ཆོས་ལོག་འདྲ་པོ་ཅིག་ཁྱེད་རང་ཚོ་གོ་གི་རེད་དེ་དེ་རྩ་ནས་མ་རེད། ཨོ། དེ་སྔགས་གསང་སྔགས་ད་ག་སོགས་རེད། སྔགས་བླ་མེད་སྐབས་སུ་ཨེ་ནི་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་པ་ལ་དེ་ནི་ད་ཆགས་པ་ཤུགས་ཆེན་པོ་ཞིག་དགོས་ཀྱི་རེད། ཆགས་པ་ག་ཚོད་ཤུགས་ཆེ་ན་བྱས་ཙང་དེ་གསུངས་འདུག་བ་དཔེ་ཆ་ནང་ལ་ཡ། ག་ས། ད་དེ་སྔགས་དེ་ཨེ་ནི་སྐྱེ་བོ་འདོད་ཆགས་ཅན་དོན་དུ་གསུངས་འདུག་བ། ཨོ། སྔགས་དེ་སྤྱིར་བཏང་བྱས་ཡོད་ན་རབ་བྱུང་ལ་གསུངས་པ་མ་རེད་ད། དྲང་པོ་བཤད་ན་རེད་བ། སྔགས་དེ་གཙོ་བོ་ཁྱིམ་པ་རང་ལ་གསུངས་བཞག་གཙོ་བོ་དེ་ཁྱིམ་པ་རང་ལ་གསུངས་བཞག་ཁྱིམ་པའི་ནང་ནས་འདོད་ཆགས་ཤུགས་ཆེན་པོ་ཡོད་མཁན་ཅིག་ཡོད་རེད་བ། དེ་བྱས་ཙང་རྒྱལ་པོ་དེ་ད་རྒྱལ་པོ་དེ་མཚན་དེ་ངས་བརྗེད་བཞག་དེ་གསང་བ་འདུས་པ་གསུངས་ས་དེ་ཨོ་ད་རྒྱལ་པོ་ཨིནྡྲ་བོ་དྷི་ཡིན་པ་རེད་བ། ཨོ་དེ་ནས་ད་འདོད་ཆགས་ཤུགས་ཆེ་བ་བྱས། དེ་དུས་ད་ཁོ་རང་འདོད་ཆགས་དེ་བློས་མ་གཏོང་བྱས་ད་དེ་ག་འདྲས། ཨ་ནི་ཁོ་རང་ཆོས་ནི་བྱེད་སྙིང་བྲོ། ཨ་ནི་གྲྭ་པ་བྱེད་མ་ཐུབ་པ་བྱས། ཨ་ནི་འདོད་ཆགས་བློས་བཏང་མ་ཐུབ་པ་བྱས། འོ་དེ་འདྲ་བྱེད་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲིག་གི་རེད་ཟེར་གྱི་ཨ་ནི་གསང་སྔགས་གསུངས་པ་རེད་བ། འོ་ད་གང་ཅི་ད་འདོད་ཆགས་དེ་ཤུགས་ཆེན་པོ་ཡོད་པ་ལ། ཤུགས་ཆེན་པོ་ཆགས་པ་ལ་གཟུགས་པོ་ཐང་པོ་དགོས་ཀྱི་འདུག་བ། འོ་ད་ལྟ་དེ་གི་ཏན་ཏན་100%། ད་ལོ་60 70 80་བསྡད་ན་ཏན་ཏན་འོ་ད་སྣང་དག་ཡོད་མ་རེད། མཁྱེན་སོང་ང་། འོ་དེ་ཡིན་ཙང་དེ་ཡིན་གཅིག་མིན་གཅིག་ཆོས་དང་ད་ལམ་སང་བདུན་ཕྲག་གཉིས་ཤུལ་ཕན་གྱི་མ་རེད། ད་དེ་ཟླ་བ་3་འགོར་གྱི་རེད། འདི་ངའི་ཉམས་མྱོང་ཡོད། ཟླ་བ་3་གྱི་ཤུལ་ལ་ཨ་ནི་མུ་མཐུད་ནས་ཆོས་དང་ཨ་ནི་གཟུགས་པོ་སྤྱི་ཡོངས་ཀྱི་ཞེ་པོ་ཕན་གྱི་རེད་ད། ཨ་ནི་ད་ཅིག་གི་ཁ་སོགས་རེད། སྐྱེས་པ་ཡིན་ན་དངོས་གནས་དྲང་གནས་དབང་པོ་ལས་རུང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་མེད་ན་ཨ་ནི་སེམས་ཤུགས་ཆག་སྤོབས་པ་ཞུམ། ཨ་ནི་མི་དེ་ད་གིན་ནང་བཞིན་ཌི་པི་རེ་ཤན་ནང་ལྷུང་འགྲོ་གི་རེད་ད། འོ་ད་གང་ཅི་ག་ཚོད་ཆགས་པ་ག་ཚོད་ཆེ་བ་ཡོད་ན་ཡང་གསང་སྔགས་བླ་མེད་ཀྱི་ཐོག་ལ་ག་ཚོད་ཆེ་ན་ཡག་ཡོད་རེད། ཆགས་པ་དཔེར་ན་འདོད་པ་སྤྱོད་དུས་སྒང་ལ་ག་ཚོད་ཤུགས་ཆེན་པོ་ཆགས་པ་ཤུགས་ཆེན་པོ་ག་ཚོད་ཡོད་པའི་ཚོད་ཀྱིས་ཨ་ནི་རླུང་དེ་ག་ཚོད་ཀྱི་འདུ་ཚབས་ཆེ་བ། ཨ་ནི་རླུང་ག་ཚོད་འདུ་ཚབས་ཆེ་བ་ཚོད་ཀྱིས་ཨ་ནི་རྟོག་པ་རགས་པ་དེ་ཚོ་ཕར་འགག་འགྲོ་ད། འོ་རྟོག་པ་རགས་པ་འགག་འགྲོ་རེད། རྟོག་པ་རགས་པ་འགག་འགྲོ་དུས་སྒང་ལ་ཨ་ནི་སེམས་ཕྲ་མོ་མངོན་དུ་གྱུར་དགོས་རེད་བ། འོ་སེམས་ཕྲ་མོ་མངོན་དུ་གྱུར། ད་ང་ཚོས་དེ་དངོས་གནས་བྱས་ན་ཁྱེད་རང་ཚོ་ད་ངས་ཟུར་ཟུར་དེ་འདྲ་བཤད་ཀྱི་འདུག་བ། དེ་ཁྱེད་རང་ཚོ་ཏོག་ཙམ་ཏོག་ཙམ་སེམས་ལ་བཞག་དགོས་རེད། ནམ་རྒྱུན་ང་ཚོ་ཕོ་མོ་འཁྲིག་པ་ཕན་ཚུན་འཁྲིག་པ་སྤྱད་ཡ་དང་ཨ་ནི་འདོད་པ་སྤྱད་དུས་སྒང་ལ་སོ་སོ་དབང་ཞུས་དུས་འཁོར་དབང་ཆེན་དེ་འདྲ་ཞུས་མྱོང་ན་ཏོག་ཙམ་ཉམས་ལེན་ཆུང་ཆུང་དེ་འདྲ་བྱེད་དགོས་རེད། མཁྱེན་སོང་ང་། ད་ག་ཟེ་ད་ཅིག་ཐ་མལ་པ་ད་ག་ཟེ་འཁྲིག་པ་འཁྲིག་སྤྱོད་བྱས་པ་ནང་བཞིན་མ་ཡིན་པ་བྱས། སོ་སོ་ལྷ་ལ་སྐྱེས། ཨོ། སོ་སོ་གསང་བ་འདུས་པ་ལ་དེ་འདྲ་དབང་ཆེན་ཞུས་མྱོང་ཡོད་ན་གསང་བ་འདུས་པ་ལ་སྐྱེས། བདེ་མཆོག་དབང་ཆེན་ཞུས་མྱོང་བདེ་མཆོག་ལ་སྐྱེས། བུད་མེད་དེ་ཕག་མོ་ལ་སྐྱེས། ཨོ། གསང་བ་འདུས་པ་ཡིན་ན་སོ་སོ་མི་བསྐྱོད་རྡོ་རྗེ་ལ་སྐྱེས། ཨ་ནི་བུད་མེད་དེ་མོ་རང་ཨ་ནི་དེ་ཕྱག་རྒྱ་མ་དེ་ཨ་ནི་གང་ཟག་དེ་ལ་སྐྱེས། ག་ས་རེག་བྱ་རྡོ་རྗེ་མ་ལ་སྐྱེས། ཨོ་དེ་འདྲ་བྱས་ནས། ཨོ་དེ་འདྲ་གནང་གི་ཡིན་ན་དེ། ལུས་ལ་ལྷ་ཡི་འདུ་ཤེས་ཟེར་དེ་སླེབས་ཡོང་གི་འདུག་བ། ཨོ། ཨ་ནི་ང་ལ་སྔགས་ཀྱི་འདུ་ཤེས་ཟེར་དེ་ཁ་སང་བྱིན་གྱིས་བརླབས། ད་དེ་བཤད་མི་དགོས་པ་བྱས། ད་ཨ་ལས་དང་པོ་གོམ་པ་དང་པོ་འདི་རེད་ད། གཞུག་མ་ནས་འཁྲིག་སྤྱོད་བྱས་པ་ཡིན་ན། འདོད་པ་སྤྱོད་པ་ཡིན་ན། དཔེ་ལམ་སང་ཆོས་ཀྱི་ཉམས་ལེན་དེ་ཚོ་ཆུང་ཆུང་དེ་འདྲ་འཁྱེར་ཡོང་བ་ཏོག་ཙམ་ཏོག་ཙམ་ཨ་རུ་ལ། ཨོ། སོ་སོ་དང་ཨ་ནི་ཕར་ཕྱོགས་ངོས་དེ་རིག་མ། ཨོ་རིག་མ་གཉིས་པོ་དེ་ནི་ད་ལྷ་ལ་སྐྱེས། ཨོ་ལྷ་ལ་སྐྱེས་པའི་སྒོ་ནས་ནི་དེ་འདྲའི་འཁྲིག་སྤྱོད་བྱས་པ་ཡིན་ན་རེད་བ། འདོད་པ་སྤྱད་པ་ཡིན་ན་ཕན་ཡོན་ཏོག་ཙམ་ཆེ་གི་རེད་བ། གོམ་པ་དང་པོ་བརྒྱབ་སོང་ང་། ད་དེ་ངག་ལ་སྔགས་ཀྱི་འདུ་ཤེས་དང་ཡིད་ལ་ཆོས་ཀྱི་འདུ་ཤེས་ཟེར་དེ་ད་གཞུག་ལ་ག་ལེ་ག་ལེ་ད་ཁྱེད་རང་ཚོ་དེ་འདྲའི་ངེད་ཀྱི་གནད་འགག་དེ་འདྲ་ད་ག་ཚོད་ད་བཤད་ད་ཞུ་དང་དྲ་རྒྱ་ཐོག་ད་བཤད་ཐུབ་ཀྱི་མ་རེད་བ། ཨོ་དེ་འདྲས་རེད། ད་དུས་ཚོད་དེ་ཀློག་གི་ཀློག་གི་བྱས་དེ་འདྲས་བྱས་ན་ཡག་པོ་ཡོད་རེད། མཁྱེན་སོང་ང་། དེ་གསུམ་འདུ་ཤེས་གསུམ་དེ་ཚང་སོང་ན་ཨ་ནི་ནམ་རྒྱུན་ང་ཚོ་འདོད་པ་སྤྱད་ཡ་དེ་ཨ་ནི་ཐ་མལ་པའི་ཆགས་པ་རེག་གི་ཡོད་མ་རེད། ཨ་ནི་ཁོ་ཆོས་ལ་འགྲོ་གི་ཡོད་རེད། མཁྱེན་སོང་ང་། ཨོ་དེ་འདྲས་རེད། ད་ངས་དེ་འདྲ་ཟུར་བཤད་ཡིན་ད། ཁ་ཤས་དགོངས་པ་ཚོམ་གྱི་རེད། ཨ་ནི་དགོངས་དག་དགོངས་པ་ཚོམ་ན་རེད་བ། ཨ་ནི་ད་ལྟ་ད་ངས་དེ་ཚོ་ཉན་མཁན་དེ་ཚོ་ནི་མང་ཆེ་ནི་དུས་འཁོར་དབང་ཆེན་ཞུ་མྱོང་མཁན་རྐྱང་རྐྱང་རེད། ཨ་ནི་ད་ལྟ་ཆུང་ཆུང་དེ་ཚོ་ད་ཨའུ་ཙི་རེད། ད་དེང་སང་ད་ ཁ་ས་དེ་དྲ་རྒྱ་ཐོག་ལ་ཐོག་དང་འཁྲིག་སྤྱོད་དང་དེ་འདྲ་དང་སྡུག་རི་སྡུག་ཚད་དེ་གང་ག་འདུག་བ། ད་དེ་མ་གོ་དེ་ནས་ཕར་ཕན་ཚུན་རྒྱག་རེས་རྒྱག་ཡ་དང་། ནང་ཁུལ་འཁྲུག་པ་རྒྱག་ཡ་དང་སྡུག་རི་སྡུག་ཚད་ལྟ་ཡ་འདུག་བ། ད་ངས་དེ་ཚོ་དེ་ཆུང་ཆུང་རེད། དེ་ཚོ་ད་རེད་བ། དཔེ་ཆུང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 ་རེད་བ། ཨོ་དེ་ཡ་མི་ལ་ཕན་ཐོགས་བྱས་རེད་མ་གཏོགས་ཅིག་པེ་ཤག་དོན་དག་ཡ་མེད། ངས་འདི་བརྙན་ཐུང་བཟོས་ནས་པེ་ཤག་ལེན་ཡ་མ་མྱོང་ལ། ལེན་ཡ་དེ་འདྲའི་འདུན་པ་ཁོ་རང་མེད། དེ་འདྲའི་ཁོ་རང་བསམ་བློ་ཁོ་རང་མེད། བསམ་བློ་ཡུལ་ལ་མེད། ད་ལྟ་བར་དུ་ག་རེ་བྱས་པ་དེ་དངོས་གནས་སོ་སོའི་གི་ཆོས་དང་རིག་གཞུང་། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ཨ་ནི་ག་ཚོད་ཐུགས་བཞེད་སྒྲུབ་ཡ། སོ་སོའི་ཆོས་དང་རིག་གཞུང་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་གསབ་ཡ། སེམས་ཅན་ལ་ཨ་ནི་སོ་སོ་ཚོགས་བསགས་ཡ། འོ་ད་དེ་འདྲའི་ཆེད་དུ་ཡིན་མ་གཏོགས་པེ་ཤག་དོན་དག་ལ་ཅི་ཡང་མེད་ད། པེ་ཤག་ལ་སྔས་མ་ནས་དགའ་བོ་མེད། དྲང་པོ་བཤད་པ། པེ་ཤག་ལ་སྔས་མ་ནས་དེ་ག་ཅིག་གི་ཆགས་ཞེན་ཡོད་མཁན་ཅིག་མེད། འོ་དེ་རེད། སྤྱིར་བཏང་ད་འདོད་ཆགས་ཞེ་སྡང་གཏི་མུག་གང་ག་ཚང་བསྡད་ཡོད། འོ་སྡུག་རི་སྡུག་ཚད་གང་ག་ཚང་བསྡད་ཡོད་དེ། འོ་སྐྱག་རྫུན་བཤད་ཀྱི་མེད། དྲང་པོ་བྱེད་ཀྱི་ཡོད། ཨ་ནི་ད་ཁ་སང་དེང་སང་བྱེད་ཀྱི་ཡོད། འོ་ཁ་ཞེ་གཉིས་མེད་བྱེད་ཀྱི་ཡོད། ད་དེ་ངའི་གཤིས་ཀ་ཡིན། འོ་ཡ། ད་དེ་འདྲ་འདྲ་ཅིག་ཨ་ནི་ད་དེ་འདྲ་འདྲ་ཅིག་མེད་འགྲོ། ཨ་ནི་གཞན་དག་ཞུ་ཡ་གང་ཡང་མི་འདུག་ཡ་ཡ། ཨ་ནི་ཐུགས་རྗེ་ཆེ།